དཔེ་ཨ་ནི་ཁ་ལག་འདི་དཔེ་ཞིམ་པོ་མི་ཚང་མས་བསྔགས་བརྗོད། ཨ་ནི་དཔེ་ཧ་ལས་བྱུང་། ཨ་ནི་ཁྱེད་རང་བསྡད་རུ་ཆུང་ང་ཚོ། ད་ཡང་གོང་ཁེ་མེད་པ་ཡང་ཚང་མར་བཀའ་བརྒྱུད་འདིར་བཏང་ཡོད་ད་དེ་ཡང་དེ་མ་ཤར་མ་ཤར། ག་བ་དེ་འདྲ་ག་བ། ད་ངས་བཀའ་བརྒྱུད་ལ་བྱམས་ཆེན་ལ་བཏང་ཡོད་རེད། རྒྱལ་མཚན་ལ་བཏང་ཡོད་རེད། རེད་རེད། གང་ས་པོ་ལ་ངས་བཏང་ཡོད་བཀའ་བརྒྱུད། རེད་རེད་རེད། ཨ་རེད། ལས་ཀ་ཚང་མ་རུ་འགོ་བཙུགས་ནས་ཞུ་སྐད་པ་དང་ངས་ཨོ་ནས་ངས་བསྔགས་བརྗོད་འདི་ག་རང་ཡིན་ད། ལས་ཀ་ལབ་པ་ཙམ་གྱིས་རོ། མི་རེ་ངོ་རེ་འགྲམ་ལ་བཅར་ནས་ཨ་ནི་ཁ་སང་དེ་དང་བླངས་ཀྱི་ཐོག་ནས་ཨ་ནི་ཕྱག་ལས་གནང་མཁན་ཚང་མ་ལ་ཡ་ཐུགས་རྗེ་ལེགས་འབུལ་གྱི་ཨ་ནི་ཆེད་དུ་ཡ་ང་ཚོ་ད་ལྟ་འགྲོ་བསྡད་ཡོད་ང་ཚོ་བཞི། ལའོ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ད་དེ་རིང་དེ་ང་ཚོ་འབྲེལ་མཐུད་པ་ས་གནས་ཀྱི་འབྲེལ་མཐུད་པ་ཨ་ནི་ཅོ་ཆོས་འབྱོར་ལགས། རྒན་བསམ་གྲུབ་ལགས། ཨ་ནི་ང་ཨ་ནི་རྒྱལ་མཚན། ང་ཚོ་ཕ་གི་ད་དབུས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཨ་ནི་ཚོགས་གཞོན་རེད་པ་ལ། བྱས་ཙང་དེ་ཡིན་དུས་ང་ཚོ་གསུམ་མཉམ་དུ་གི་ད་ལྟ་དེ་ཨ་ནི་ཁ་སང་དེ་ལས་ཀ་དང་ཆ་ཚང་བྱས་བྱས་རྩིས་ཆེ་རུ་ཚགས་སུ་རེད་པ། བྱས་ཙང་དེ་ཡིན་དུས་དེ་རིང་དེ་ཨ་ནི་ཕྱག་ལས་གནང་མཁན་ཚོ་ལ་ཡ་སྟོང་པ་མེད་ཅིག་གི་ཨ་ནི་མཇལ་དར་ཅིག་དང་ཡ་ཤོག་ཆག་ཅིག་ཡ་དེ་འདྲ་ཅིག་ང་ཚོས་སྔོན་ནས་གྲ་སྒྲིག་བྱས་བཞག་ཡོད། བྱས་ཙང་ད་ལྟ་དེ་ཨ་ནི། ལ་རེད། ཨ་ནི་ཁོ་རང་གི་སྐྱེ་དམན་ཨ་ནི་བསྟན་འཛིན་སྒྲོལ་ལགས་ད་ཁ་སང་ང་ཚོ་དེ་དང་བླངས་ཀྱི་འདུག་ཟེར་ངོ་བོ་ཅིག་ཕེབས་རེད། ད་ང་ཚོ་འདུག་ཟེར་ནས་ཤོག་ཆག་དང་། ཤོག་ཆག་དང་འདུག་ཟེར་ང་ཚོ་འདུག་ཟེར་ད་ཐུགས་རྗེ་ལེགས་འབུལ་འདུག་ཕུལ་རེད། ཨ་ནི་སྤྱི་ཚོགས་གར་སོང་ངོ་ལ་ད་ཤོག་ཆག་དེ་ཆུ་ནུ་གར་ལེན་མེད། ད་འདི་ག་ལ་ང་ཚོ་བྱིན་རྟེན་གྱི་ང་ཚོ་ད་ད་ལོ་འདི་མི་མང་ཡོངས་རྫོགས་ལ་ལས་ཀ་བྱེད་མཁན་ཡོད་མེད་རེད། མ་བྱེད་མཁན་ཡོད་མེད་རེད། ཁ་ མ་ཎི་རིལ་བུ་དང་། ཨོ་ལགས་སོ། ད་འདི་ཨ་ནི་ཤོག་ཆག་འདི་ཕར་ཡར་ཚུར་ཨ་ནི་ཡར་རེད། ལགས་སོ། ཐུགས་རྗེ་གནང་། འདི་ང་ཚོ་ད་ཁ་སང་བརྟན་བཞུགས་ཚོགས་ནས་འདི་སྐུ་ཐང་འདི་ང་ཚོ་ཚང་མ་སྤྲད་ནས་དྲན་རྟེན་ཚུལ་བཞིན་ལ་ཕུལ་བ་འདུག་ཕེབས། མ་ཎི་རིལ་བུ་བྱིན་རླབས་ཚུལ་བཞིན་ད་ལོ་འདི་ཡོངས་རྫོགས་འདུག་ཟེར་ནས་དེ་ལ་རེ་རེ་འདུག་ཟེར་ཕུལ་ཡག་པོ། ཐུགས་རྗེ་གནང་། སློབ་ཟུར་ལས་ཀ་བྱེད་དགོས་མ་ཨ་ནི་དང་བླངས་འདུག་ཕེབས་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཆེན་པོ་གལ་མི་འདུག་ཐུགས་རྗེ་ལེགས་འབུལ་ཞུ། ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། མཉམ་དུ་ལ་ཡ་བྱིན་རླབས། དེ་སྐུ་རྒྱན་ཡོད་དང་ཞུ་རྒྱུ་ཅིག་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། མི་མང་ལ་ཡ་ད་ལྟ་ཁ་སང་སྐུ་སྒེར་ཡིག་ཚང་ནས་དེ་འདྲའི་མ་ཎི་རིལ་བུ་རེད། ད་ག་ནང་བཞིན་གྱི་ཨ་ནི་གནས་ཆུང་གི་ཕྱག་གནས། ཨོ་དེ་ཨ་ནི་འདི་ཚང་མ་ལ་ཡ་མི་མང་ཚང་མ་ལ་ཡ་ཆེད་དུ་ཡིན་དུས་ཨ་ནི་ང་རང་ཚོ་དེ་ཡོད་པ་ཡོད་པ་ཐག་རིང་ང་རིང་ང་དེ་ཕུལ་ཡས་བྱས། འདི་མེད་མེད་ཀྱི་ཨ་ནི་ང་རང་ཚོ་རྒྱུད་སྟོད་དང་མ་གི་གར་ཚོ་བ་རེད། སྐལ་བཟང་བཀའ་ཐང་ཚེ་རིང་ཁང་ལ་ཨ་ནི་འཆི་མེད་བརྒྱ་དཔོན་གྱི་ཕྱག་ལ་ཡར་ཕུལ་ཡས་རེད། མ་ཎི་པདྨེ་ཧཱུྃ་མ་ཎི། ང་ཚོ་རྡ་སང་ལ་ཕེབས་གྲོགས་བྱས་ཏེ་ཏག་ཏག་བྱས་ནས་ང་ཚོ་བྱ་བ་དང་རེད། དང་པོ་ཉིད་ལ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་ས་ལ་ཁ་སང་མི་མང་གིས་དཔེ་བསྔགས་བརྗོད་བྱེད་དགོས་ཁ་ལག་ཞལ་ལག་ལ་རྣམ་པ་ཚོ་མེད་ན། ཨ་ནི་འདི་ནང་བཞིན་ཡོང་ཡས་ཡོད་མ་རེད། བཀའ་དྲིན་ཆེ་ཞུ། ད་དེ་འདི་རྩ་ཆེན་པོ་ཞུ་ད། བྱིན་རླབས། ད་དེ་ཞུ་ཡོད་ན་མེད་ན་ད། ཡ་ཡ། ད་བྱིན་རླབས་འདི་ཡག་པོ་ཞུ་ད། རེད། ཡ་ཡ་ལགས་སོ། ཐུགས་རྗེ་གནང་། ལགས་སོ། ཡ་ད་ཟེར་ད་ད་སྟོང་ལྷང་ལྷང་བཟོ་ད་ཡང་། ཁ་སང་དེ་ཆ་ཚང་དག་ཏུ་རེད། ད་འདི་དུ་སློབ་ཟུར་གྱི་རོ་མི་མང་དང་མཉམ་དུ་ད་སྟོང་པ་སྟོང་རྐྱང་རེད། ཁ་སང་དེ་ལངས་ནས་བསོད་ནམས་ཀྱིས་འདི་ནི་མ་གཏམ་བཤད་གནང་སྐོར་འདི་ག་ས་ཧོར་སི་ལེགས་རེད། ག་ལ་ཡིན་གཅིག་གི་ཨེམ་སི་ཨེ། ཨོ་འདི་ནི་ཆེར་དང་ང་ཚོ་བསོད་ནམས་ལགས། ཨོ། རྗེས་ཏག་ཏག་སྐོར་ཏེ། ད་འདི་ནས་ང་ཚོ་ད་གཞིས་ཆགས་གསར་པ། ལམ་ཁ་འདི་འཛིན་གྲྭ་ཁང་པ་རྒྱབ་ལོགས་ནས་འགྲོ་བ་ར། འདི་བ་འདི་ལ་སྦག་རོ་ཊ་ལ་ང་ཚོ་ད་སྐལ་བཟང་ཁང་དང་ཚེ་རིང་ཁང་ཡོད་ར། འདི་ལ་ཁ་སང་ཁོ་རང་ཚོ་གཞས་སྣ་འཁྲབ་སྟོན་གནང་མཁན་ཚོ་ལ་ཡ་ཐུགས་རྗེ་ལེགས་འབུལ་གྱི་འདི་ཨ་ནི་ང་ཚོ་ཞུ་བ་འགྲོ་གི་ཡོད། ཨོ་ད་ང་ཚོ་དེ་སྐལ་བཟང་ཁང་ང་ཚོ་གཞིས་ཆགས། སྐལ་བཟང་ཁང་ད་དེ་ང་ཚོ་མ་བྱན་ལགས་ད་དེ་ཕྱག་ལས་གནང་བསྡད་ཤག་ང་ཚོ་མ་བྱན་ལགས་དེ་བཞུགས་ཤག་མ་བྱན་ཆེན་མོ། མ་བྱན་ཆེན་མོ། ལགས་སོ། ཐུགས་རྗེ་ཆེ་གནང་། མ་བྱན་ཆེན་མོ་ལགས་བཀའ་དྲིན་ཆེ། མ་བྱན་རེད། མ་བྱན་ང་ཚོ་ལ་གཅིག་ཚོ་མ་བྱན་བཞི་ཡོད་རེད། འདི་ན་བློ་བཟང་བསྟན་འཛིན་གཅིག་ཡོད་རེད། མ་བྱན་ང་ད་ཁོ་རང་ནི་ཡིན་མེད་ཁོ་རང་སློབ་ཟུར་ཡིན་པ་བྱས། ཁོ་རང་འདི་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། མི་ཚང་མ་བསྟོད་བསྔགས་དང་དཔལ་འབྱོར་དགའ་བོ་བྱུང་སོང་། དེ་ཡ་ཆ་ཤས་ཤིག་རེད་བ་མི། ཁ་ཤས་འགྲོ་མེད་ལ་འགྲོ། ཨོ། ཁ་ཤས་ཁ་ལག་ཞིམ་དྲགས་བྱས་བཞག་བཞག་ཚང་མ་ཡག་པོ། ཁ་ལག་ཡག་པོ་ཨ་ནི་ཅིག་བེའུ། ཁོ་རང་ཅི་མི་ལ་ཅི་མི་རེད་བ་ལ། ང་ཚོ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་སྐུ་སྒེར་ཡིག་ཚང་ནས་ང་ཚོ་དེ་བྱིན་རླབས་མང་པོ་ཞིག་གསོལ་རས་གནང་སོང་། ཁྱེད་རང་ཚོ་མི་མང་ཡོངས་རྫོགས་བཀྲམ་གི་ཡོད། ཨ་ནི་ཡང་ཁྱེད་རང་ཚོ་ནང་ཆ་མེད་ཡོད། མ་ནི་རེ་ཡོད། ཁྱེད་ཚོ་མི་ཚང་ཁ་གྲངས་ཐམས་ཅད་སྐད་ཆ་དྲིས་ཡིན། ཚང་མར་བདག་ཉིད་ཞུ་འདོད་ཡོད། ཁོང་ཚོ་ཚང་མར་བཀྲམ་དགོས་པའི་ཚུལ་ཞུ། མ་ཎི་རིན་པོ་ཆེ་དང་ཕྱག་ལས་ཀྱི་མི་ཚང་རེ་རེ། མི་ཚང་རེ་རེ་མ་ཎི་རིན་པོ་ཆེ་དང་ཕྱག་ལས་ཀྱི་རེད། ང་ཚོ་ད་ཁ་སང་འདི་གཞས་སྣ་འཁྲབ་སྟོན་གནང་མཁན་ཟླ་བ་སྒྲོལ་མ་ལགས། རྒན་ལགས་བཙུགས་ཀྱི་རེད། རྒན་ལགས་བཙུགས་ཡིན་གྱི་རེད། ད་འདི་གཞས་ཚིག་ཟེར་མཁན་འདི་རྒན་ལགས་ཡིན་གྱི་རེད། ངས་དེ་ལྟར་རོ། ཨོ། སྐྱིད་པོ་དཔེ་ཆགས་སོང་ད། ཨོ་དཔེ་ཡག་པོ་བྱུང་སོང་། ཚང་མ་དཔེ་ཨོ་རེད། ཚང་མས་དཀའ་ལས་ཡག་པོ་བརྒྱབ། ཚང་མས་དཀའ་ལས་བརྒྱབ། ཚང་མས་སེམས་པ་རྣམ་དག་བྱས། སྐྱིད་པོ་ཆགས་སོང་ནི། མ་གཞི་ལོ་འདི་ལ་ད་ཆང་ས་དང་པར་ཊི་དང་མང་པོ་བྱུང་སོང་། ད་ལོ་ལོ་དེ་ག་རེ་སྐྱིད་པོ་བཏང་ཡས་ལོ་དེ་རེད་ད། འདི་ར་རེད། སྐྱིད་པོ་བཏང་གི་བཏང་གི་ལས་ཀ་བྱེད་ཀྱི་བྱེད་ཀྱི་སྐྱིད་པོ་བཏང་ཡས་ཀྱི་འོ་དེ་ཡིན་ས་རེད། རེད། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི། འདི་སུན་ཁ་ས་གཞས་རྣམ་པ་ཚོ་གཞས་དཔེ་ཡག་པོ་འཁྲབ་གནང་སོང་ར། སྟོང་པ་མེད། ང་ཚོ་ཕ་གི་གྲྭ་ལོག་ཟེར་ལ་ང་ཚོ་ཁ་སང་རྒྱུད་སྟོད་ལ་འཁྲབ་རོགས་བྱེད་དང་འཁྲབ་ཐུབ་ཡོད་མ་ར། རྣམ་པ་ཚོ་གིས་དངོས་གནས་སེམས་ཤུགས་བྱས་བྱས་ནས་འཁྲབ་རོགས། དམིགས་བསལ་གྱི། ང་ཚོ་དགོང་དག་དགའ་བོ་ཞེ་པོ་བྱུང་སོང་བ། ལྟད་མོ་ལྟ་མཁན་ཚོ་སྐྱིད་པོ་ཆགས་སོང་། འདི་ནང་ནས་འདི་དམིགས་བསལ་པར་རིས། ཐུགས་རྗེ་ཆེ་ལགས། པར་རིས་གཞས་དེ་ཚོ་དཔེ་ཡག་པོ་འཁྲབ་སོང་། གཞས་འདྲ་བོ་དཔེ་ཡག་པོ་འདུག་དཀའ་ལས་དཔེ་ཡག་པོ་འདུག་ངའི་བུ་མོ་དབྱངས་སྒྲོན་གྱི་ཨ་མ་ལགས་རེད། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། ལགས་སོ། ད་ང་ཚོ་དེ་གཞས་དཔོན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། དཔེ་ད་ལ་གཞས་དཔོན་བྱམས་པ་ཆོས་སྒྲོན་ལགས། ཆེ་ཞུ་ཡ་ཡིན། ཨ་ནི་ཁོ་རང་ལ་བ་དང་མི་འདྲ་དཔེ་ཡག་པོ། དཔེ་གྲ་སྒྲིག་འདི་འདྲ་དཔེ་ཡག་པོ། དམིགས་བསལ་གྱི་ཐབས་ཤེས་དང་དེ་གའི་ སོན་ཆ་ཁ་སང་ཁྱེད་རང་ཚོ་སོན་ཆ་ཆོད་རོགས། ཨོ་འགྲིག་གི། ཁོ་ནི་བིལ་གྱི་སྒོར་མོ་300་ཅིག་ལགས་སོ། སྲིད་ཇུས་300་འདི་སུ་ལ་སྤྲད་དགོས་ནི་300་སྤྲད་བཞག་ལ་ཞུ་ལོ། སོན་ཆ། ཨོ་ཐུགས་རྗེ་ཆེ་གནང་། 300་རེད། ཨོ་དེ། ཁྱོད་ཚོ་300་མ་གཏོགས་མེད་རེད། གྲོང་ཚོ་ཆེན་པོ་ཞིག་བཏང་འདུག་ད། སྒོར་མོ་300་མ་བཏང་མི་འདུག་ལས་ཀ་རེད། ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ། སྐུ་ཚེ་ཞུ། ང་ཚོ་པད་མ་བིམ་སིང་གི་ཨ་ནེ་བཟའ་ཟླ་པད་མ་རེད་ང་ཚོ། ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། དཔེ་ཡག་པོ་འཁྲབ་སོང་ཁ་སང་། ཨོ་དེ། ཨོ་དེ་ང་ཚོ་ལ་དེ་རོ། ད་ཆ་འགྲོ་བའི་ནང་། ཚེ་ཡིན་ཡང་ཁྲིད་འདི་གམ་རེ་ཞིག་ལ་བུ་ཉི་མ་དང་བུ་ཉི་མ་ལགས་དང་ཨ་ནེ་སྲི་ཞུ་ལགས་གཉིས་ལ་ཡ། ཐུགས་རྗེ་ཆེ་ཞུ་རོགས་གནང་། ལགས་སོ། སྟོང་པ་མེད་ཟེར་ད་ང་ཚོ་ར། ཡོད་དེ་རེད་དེ། ཚེ་རིང་པོའི་གོ་རེ་ད་ག་རེ་དགུ་13། ཐུགས་རྗེ་ཆེ་གནང་། ཨོ་རེད། ལས་ཀ་ཚང་མ་རུ་འགོ་བཙུགས་ནས་ཞུགས་སྐྱེས་པ་དང་ངས་ཨོ་ནས་ངས་བསྔགས་བརྗོད་འདི་ག་རང་ཡིན་ད། ལས་ཀ་ལབ་པ་ཙམ་གྱིས་རོ་ཡ་འགོ་བཙུགས་ནས་བཟུང་ནས་ཞུགས་པ་དེ་འགན་འཁྱེར་ས། ཨོ་དེ་རེད། ཨོ་ཀེ་ཨོ་ཀེ། ད་ང་འོ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། དཔེ་ཡག་པོ་བྱུང་སོང་། དམིགས་བསལ་གྱི་རོ། མིང་ཐོ་དེ་དེ་ང་ཚོ་སློབ་གྲྭ་ལ་ཁྱེད་ཚོས་ག་རེ་ལབ་ན། མིང་ཐོ་དེ་མ་བཏགས་པ་དེ་རོ་ཨ་ནི་ཆུ་ནི་ཁོ་རེ་ངོ་རྟགས་བྱུང་མ། བློ་བསྟན་འཛིན་ད་ཆུ་ནི་ཁོ་རེ་ཤོག་ཆག་དང་དེ་འདྲས་ཆུ་ནི་ལེན་གྱི་མེད། སློབ་ཟུར་རང་གི་ད་འདི་ཡིན་དང་བླངས་ཡིན། དེ་དང་ཡིན་ནས་དེ་ཁ་བཏགས་ཀྱི་ཕུལ་ཆོག་དེ་ལོ་རང་རྟེན་འབྲེལ་གྱི་རྩ་བ་བྱེད་རོགས། ལགས་སོ་ཐུགས་རྗེ་ཆེ་གནང་། ཚང་མ་ལ་ཐུགས་རྗེ་ཆེ་གནང་། ལགས་སོ། ཉི་མ་གསུམ་གྱི་སྐད་གསུང་ཐུགས་ཆེ། ལག་པ་སྟོང་པ་མེད་ཟེར་ལ། ཁོ་རང་འགྲོ་ཚར་འདུག་ཨ་ལ། ཁོ་རང་ཕེབས་ཚར། ང་ཚོ་ལས་ཀ་ཚར་བ་དང་མི་མང་ཅིག་འགྲོ་ཚར་ཞིག་ད་ང་ཚོ་ཚོང་རྒྱག་ཡ་གི་དུས་ཚོད་དང་འདི་ཏག་ཏག་འཁེལ་ཡོད་རེད་བ། དཀོན་མཆོག་གསུམ་ཇ་མངར་མོ་ཉག་པ་རེད་རེད། ང་ཚོ་ཚང་མ་ལ། ཟ་ཁང་འདི་ཉི་མ་ང་སློབ་གྲྭ་སྤུ་མ་ལ་ག་འདྲ་ཟ་ཡོད། ཐུ་མ་གོ་ཡ། སྟོན་དང་། འདི་རུ་བ་ཟ་ཁང་ཡོད་རུ་བ་ཨ་མ། ང་ཚོ་ཏེས་རེ་བྱས་ཡིན། འདི་ནས་ཡར་འགྲོ་རོ། འདི་རོ། ད་འདི་ལས་ཀ་ཚར་རོ། ཡ་ལགས་སོ། ད་ང་ཚོ་ད་ལྟ་དེ་གཞིས་ཆགས་ལ་ལས་ཀ་ཚར་རོ། ད་ད་ལྟ་རང་ཅག་ཡང་ད་ལྟ་རྒྱུད་སྟོད་ལ་ལས་ཀ་ལྷག་བསྡད་ཡོད་རེད། ཨ་ནི་སི་པི་ཀར་དེ་ཚོ་ཕར་སློག་དགོས་རོ། ཚོགས་པ་ཁག་གི་སི་པི་ཀར་གཡར་ཡོད་རེད། འདི་ཕར་སློག་ཡ། བྱས་ཨ་ནི་ཇ་བཏུང་དེ་དུས་ཚོད་འགོར་སོང་། ཨ་ནི་ཇ་ཞིམ་པོ་ཅིག་བཏུང་ཨ་ནི་ང་ཚོ་ལོག་འགྲོ་གི་ཡོད་ད་ལྟ། ཨ་ནི་དེ་མ་ཎི་རིལ་བུ་ད་ལྟ་བརྟན་བཞུགས་ཀྱི་རེད་བ་བྱིན་རླབས། མི་མང་རེད་རེད། ཆོས་ཆོས་ལ་རྩེད་མོ་ཟེར་རེད་རེད་ལགས་སོ། དེ། ང་ཚོ་གཞས་དཔོན་ལ། ད་ལྟ་དེ་ཐོན་ས། ཁྱེད་རང་དེ་མཇལ་དར་ཅིག་དང་ཨ་མ་ལ་འདི་བཞག་ཡོད་ད་ལོ་ཤོག་ཆ། ཡ་ཡ་འགྲོ་འགྲོ་ཡོད་རེད་ད། ཨ་ལེ་ལེ་ཡ་ཡ། ང་ཚོ་འགྲོ་འགྲོ་ཡིན་ས་རེད། ཕ་རང་ཅག་དེ་ནས་ཡང་སློབ་གྲྭ་བརྒྱུད་ནས་ཡང་། ཨོ་ད་ཚང་མ་ལ་ཕུལ་དགོས་རེད། འཁྲབ་ཆས་ཀྱི། 1750་ཅམ་པ་ཁ་ཅིག་ཅམ་པའི་གི་ཨོ་དེ། ལགས་སོ་ཐུགས་རྗེ་གནང་འཇིགས་བྲལ་ལགས། རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་ཟེར་བ་ཁ་སང་དེ་ཁོ་རང་སློབ་ཟུར་རེད། དེ་བློ་གསལ། ཉི་མ་མ་མ་ཚེ་རིང་རྒྱལ་མོ་བུ། ད་ཁོ་རང་འགྲོ་བཞིན་པ་ན་ཉི་མ་དང་པོ་ནས་མཉམ་དུ་རེད་བ། ཆབ་ཁང་བཀྲུ་ཡ་རེད་ད་ལས་ཀ་ག་རེ་བྱེད་དགོས་བྱུང་ན་ཨོལ་རའུན་ཌར། ཨ་ནི་འོ་ནས་སེམས་པ་རྣམ་དག་ཅིག་ཕེབས་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། སློབ་ཟུར་ཐུན་མོང་ངོས་ནས་ཐུགས་རྗེ་ཆེ། ལགས་སོ་བློ་གསལ་ལགས་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ། དཔེ་རོགས་པ་ཡག་པོ་བྱས་ཟེར་བ། ལགས་སོ་བཀའ་དྲིན་ཆེ་ཞུ་ཡ་ཡིན། མ་གནམ་གཤིས་སྡུག་ག་ལ་ད། ད་གནམ་གཤིས་འདི་འདྲ་ཆགས་འདུག་ཤག་ཁ་སང་གནམ་གཤིས་འདི་འདྲ་ཡག་པོ་ཡོད་ར། ཨོ་རྒན་ལགས་སྔ་དྲོ་བདེ་ལེགས། མོར་ནིང་མོར་ནིང་གནམ་གཤིས་ག་ཅི་རེད་ད། མར་དང་གནམ་གཤིས་དེ་རྒན་ལགས་འདི་ཞིག་ཡོད་ཟེར་ད་ཁོ་ཡོད་དེ་འདི་ཆ་ཡིན་ཟེར་སྡུག་གི་རམ་ཆ་ཡ་ཅོ། སེམས་པ་སྐྱོ་ཡིན་གི་སློབ་ཟུར་འགྲོ་རོགས་འོ་དེ་ལས། ཡང་ཁ་འདྲ་བསྟན་སོང་སློབ་ཟུར་ཡོད་དུས་གནམ་གཤིས། མ་མ་ལམ་འགྲོ་དུ་འདུག་སྔོ་ཐིག་གི་གནམ་སྔོན་པོ་སྔོ་རྐྱང་བར་བསྟན་སོང་། འོ་དེ་ལས། འདི་ངས་སློབ་ཟུར་མ་ལས་ངས་ཆར་པ་ག་འདྲ་རྒྱག་དུས། ཀུན་སྤྱོད་སོང་། ལམ་འགྲོ་ལ་འདིར་ད་དམ་ཚིག་དེ་གཙོ་བོ་དེ་རེད་བ་རྒན་ལགས། བརྟན་བཞུགས་སྐབས་ལ་ཆར་པ་མ་རྒྱབ་ཡ། ཞོགས་ཀས་སྔ་པོ་དེ་ལ་སིབ་སིབ་འགྲོ་དེ་རྒྱབ་སོང་བ། ག་དུས། རྟེན་འབྲེལ་གྱི་མཚན་ལ་རྒྱབ་ཚོད་གསུམ་པ་དེ་བ་རྒྱབ་སོང་། རེད་མ་རེད། ལམ་ཡང་བརྟན་བཞུགས་སྐབས་ལ་ལས། ཧ་གོ་མ་སོང་ལས། རྒྱབ་སོང་། མ་ད་དེ་ཟེར་དུ་ད་དེ། ད་ཁ་སང་དེ་སློབ་གསོ་དེ་རེད་བ། གནམ་གཤིས་འདི་འདྲའི་དུས་ཚོད་དེ་སླེབས་ནས་ཉོ་བས་ཀྱི་བ། རེད་རེད། དཀོན་མཆོག་གསུམ་ཉོ་དགོས་རེད། ཁོ་ཕར་ཚུར་མཐོང་ཡ་ཡོད་མ་རེད། སྨུག་པ་ན་ནང་འཛུལ་བསྡད་རེད་ནི། ལམ་འགྲོ་ད་ཞིབ་ཏུ་འདུག་འགྲིག་ནི་བྱ་རྒྱུ་གནམ་འགྲིག་བྱ་རྒྱུ་རེད་བྱས་ཙང་། ལགས་སོ། ཨ་ནི་ཚང་མ་ལ་ཡ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ད་དང་པོ་ང་ཚོ་འདི་རྒན་ལགས་བྱས་ང་ཚོ་བཞི། ཨ་ནི་ཁ་ས་ཁ་ཚེ་ཕྱག་ལས་གནང་མཁན་ཚོ་ལ་ཡ་ཨ་ནི་ལག་པ་སྟོང་པ་མེད་ཞིག་ཨ་ནི་ཐུགས་རྗེ་ལེགས་འབུལ་དང་མཇལ་དར་ཅིག་དེ་འདྲ་ཅིག་ཕུལ་ག་ཕྱིན་པ་ཡིན། ཨ་ནི་འདི་ཁ་སང་དེ་ང་ཚོ་ཕྱི་པོ་ཆགས་སོང་ཨ་རྒན་ལགས། རེད། ང་ཚོ་ཕྱི་པོ་ཆགས་ནས་ཨ་ནི་ད་དེ་རིང་དུས་སྟོན་ལ་ཡ་བཞུགས་མཁན་ཚོ་རེད་བ། ཁ་སང་ཕྱིན་ད་ད་ལྟ་ཆུ་ཚོད་9་པ་ཆགས་སོང་རེད་བ། ད་ད་ཆོས་ཆོས་སླེབས་མ་སོང་། ད་ཆོས་ཆོས་ཀྱི་དེ་ད། རིང་འདི་སླེབས་མ་སོང་ད་རེད་བ། 9་པ་ལ་ནི་9་པ་རྟགས་སུ་སླེབས་ཆོག་ཨ། དུས་ཚོད་དེ་བ་ད་ང་ད་རྒྱལ་མཚན་གཉིས་རེད། ང་གཉིས། རྒྱལ་མཚན་ལ་ང་འདུག་ག་རེད། ད་འདོད་ང་དུས་ཚོད་ལ་ང་ཁྱོན་ནས་རང་འགྲོ་ཐུབ་མི་འདུག་གང་ཞིག་ད། པོར་ཏོ་ཆགས་འགྲོ་གི་རེད་བ། ད་ཡིན་ནའི་ད་འདོད་རེད་བ། དུས་ཚོད་ལ་ཊའི་མིང་ལ་ཁྱོན་འགྲོ་ཐུབ་མི་འདུག་ད་དེ་ན་ཚ་སྡུག་ཅག་ཤོས་ཤིག་འདུག་ང་། ཨོ་དེ་འདྲ་ཞིག་རེད། ད་དེ་རིང་ཊའི་མིང་སླེབས་ཡོད། ད་9་པ་སེམས་རྒན་ལགས་ག་ཚོད་འདུག 9་པ་སེམས། 9་པ་ཏག་ཏག་དེ་དེ་རིང་ང་ཊའི་མིང་མ་ཐོན་ཡིན་ད། ད་ལ་སི་དེ་ལ་ཡང་གཅིག་ཡོད་རེད་བ། ཧེ་པི་ཨེན་ཌིང་དེ་ལ་ཡང་དུས་ཚོད་སྐད་རྒྱག་མ་དགོས་ཐོན་ན་ཏག་ལེན་རེ་ཡག་པོ་འདུག་ཨོ། ད་ལས་མི་འདུག་ལག་ཆོག་ཅེས་ཅོ་ཅོ་ཅོ་ག་ལ་གི་ལྟ་བུ་ད། རྒན་ལགས་དུག་ལོག་གོན་ན། ནམ་རྒྱུན་ང་ལ་བཀའ་བཀྱོན་རག་བསྡད་ཀྱི་རེད། ཨོ། ཅོ་ཅོ་མོར་ནིང་། ད་ག་ཡོད། སྒུག་དེ། ག་ཡོད་སྒུག་དེ། ད་མ་ཤོག་ཡ། ཤོག་ལེ། ག་བ་ལ་ལ་ནི་ད་ད་ར་ཤོག་གི་དང་པོ་ང་ཚོ་ཆུ་ཚོད་9་པ་ལ་འཛོམས་མེད་ཅེས་ཡིན་པ་ནི། ཟིན་ཚར་ཡོད་ད་ད་ཡ་ཡག་པོ་བྱས་ནས་ཆུ་ཚོད་ད་ད། སྐར་མ་གཅིག་གཉིས་འདུག་ཨ། ཡ་ཡ་ཡ། ཨོ་ཁེ། ལ་མ་ཊའི་མིང་ལས་མ་ཡོང་ན་འོ་དེ་ཡག་མོ་འདུག་ཨ་ལ་དེ་གི་རོ། ཨ་རེ་ཡ་ཡ་ཡ། ཨ་ཡ་ད་དེ་རིང་རྒྱ་རྒྱ་ཅི། ཅོ་ཅོ་ཅོ། ཨོ་དེ་དེ་ཨོ་དེ་དེ་དེ། ཨ་རེ་ཡ་ད་དེ་རིང་དེ། ཨ་དེ་ཅོ་ཅོ་ཅོ་རོ་ཨ་དེ་ཁ་རི་ཁ་ཐུག་ཞུ་རེ་ཡ། ཨ་དེ་ནང་པ་ལ་ཡང་ལོས་ལོས་ཅིག་ཞུ་དེ་དོ། དེ་ལ། ཨོ་དེ། སྒུག་གིན་ཡོད་ཙང་ནི་མ་བྱིན་རླབས་ཕོན་ཆེན་པོ་ཞིག་འདུག་རག་ཤག་འདི་ཆ་ཚང་ལ་ཅིག་ང་ཚོ་བཀྲམ་པའི་ཐབས་ཤིག་གཏོང་གི་ཡིན། གཅིག་འདི་ མི་ཚང་རེ་རེ་ལ། ཨ་ལེ་ལེ་མི་ཚང་རེ་རེ། དེ་ལ་གཙོ་བོ་རེད། ད་འབྲེལ་མཐུད་པ་རེད། ཡིན་ནའི་མ་བྱན་རྒན་ད་གཙོ་བོ་ཁོ་རང་དེ་རེད། ཚང་མ་ཁོ་རང་བཞེས་རེད། འདི་འདྲའི་འགྲོ་ཡི་ཐོག་ནས་ད་ང་ཚོ་ད་ཞེ་དྲག་ཡོད་མ་རེད། དེ་ལས་ཡིན་ནའི་ཐུགས་རྗེ་ལེགས་འབུལ་ཟེར་ཞུས་ཏེ་ང་ཚོ་ཤོག་བྱ་ཞིག་ད་ནི། ཐུགས་རྗེ་ཆེ་ནི་མ་ཡིན་ན་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ན། ལགས་སོ་ཐུགས་རྗེ་ཆེ། ལགས་སོ་བཀའ་དྲིན་ཆེ། དཔེ་ད་ཁ་ལག་འདི་དཔེ་ཞིམ་པོ་མི་ཚང་མས་བསྔགས་བརྗོད། དངོས་གནས་དཔེ་ཧ་ལས་བྱུང་། ཨ་ནི་ཁྱེད་རང་བསྡད་རུ་སོང་ང་ཚོ། ད་ཡང་གོང་ཁེ་མེད་པ་ཡང་ཚང་མར་བཀའ་བཀྱོན་འདིར་བཏང་ཡོད་ད་དེ་ཡང་དེ་མ་ཤར་མ་ཤར། ག་ག་དེ་འདྲ་ག་ག་ད་ངས་བཀའ་བཀྱོན་ལ་བྱམས་ཆེན་ལ་བཏང་ཡོད་རེད། རྒྱལ་མཚན་ལ་བཏང་ཡོད་རེད། རེད་རེད། ད་སོག་པོ་ལ་ངས་བཏང་ཡོད་བཀའ་བཀྱོན། རེད་རེད་རེད། བཏང་ཡོད་ད་ཞོར་རེད། རེད་རེད། ག་ཡེ་མ་ད་དེ་ཚོ་ད་ག་བ་ག་བ་ད་དེ་ཚོ་སྤྱི་པའི་ལས་ཀ་ལ་རེད་བ། མར་དེ་ད་ཚང་མ་ལ་སྤྱི་པའི་ལས་ཀ་ལ་ཡང་འདི་ཚོ་རེད་བ། ག་བ་ག་སེམས་པ་བཞག་ཡོད་མ་རེད། ད་དེ་ཚོ་དངོས་གནས་ལས་ད་ལས་དོན་ཡག་པོ་བསྒྲུབས་སོང་བ། གཙོ་བོ་དེ་རེད་བ། འདི་རེད་བ། ད་ང་ཚོ་དགའ་ཡ་དེ་འདི་རེད་ད། གོ་ཡ་དེ་དངོས་གནས་ང་ཚོ་འདི་རེད་བ་ཡ། ད་རྒན་འདི་ཁྱེད་ཚོའི་འཛམ་གླིང་ཨ་ནི་ཡག་མ་དེ་ཚང་མ་མཐོང་གོ་རེད། རྒན་ཁོ་རང་མེད་ན་ཡོད་ཁོ་ག་རེ་བྱས་ན་ཅི་ཡ་མེད་བཏང་གི་རེད་བ། ཨ་ནི་དཔེ་རྒན་ཡག་པོ་ཁྱེད་ཚོ་ནང་དཔེ་དགའ་སོང་ཁོ་རང་ལས་ཀ་ཡི་ང་རང་ཚང་མ་དཔེ་ཚགས་ཚུད་ཆགས་ཁ་ལག་ཡི་ཞིམ་པོ། ཚང་མ་ལ་ཚང་མ་ལ་ག་ཚད་ཨ། ཨ་ནི་ཐུགས་རྗེ་ཆེ་ཞུ། ལས་ཀ་འདི་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་གནང་། ལགས་སོ་ཐུགས་རྗེ། མ་བྱན་ཕུར་པ་ལགས། ཚེ་དབང་གི་ཕྱག་ལ་ཡར་ཕུལ་བཞིན་རེད། ལགས་སོ་བཀའ་དྲིན་ཆེ། ཕུར་པ་ལགས་ཐུགས་རྗེ་ཆེ་གནང་། ང་ཚོ་མ་བྱན་ཆེན་མོ་བཞི་ཡོད་རེད་བ། ང་མ་ཀྲུ་ས་སོ་སོ་ར་ཚོང་གོ་ལ། རེད། ཁོ་ངའི་ལས་ཤོག་ལ་ཡིན་པ་ཁོ་ལ། རེད་ཏག་ཏག་རེད། རེད། རེད། རྒྱལ་མཚན་ལགས། དྷ་རམ་ས་ལ་ཁ་ལག་དངོས་གནས་ཞིམ་པོ་ད་ཆགས་ཞིམ་པོ་དེ་དཔེ་ཆགས་ད་མི་ཚང་མ་དཔེ་ལབ་གི་ཁ་ལག་དཔེ་ཞིམ་པོ་འདུག་ད་དུ་དུ་འདུག་ད་ཁོ་མ་བྱན་དེ་འདི་འདྲས་རེད་ཟེར་གི་ལ། མེ་ལ་ཚང་མ་འགྲོ་དོན་ནི། བོད་པ་འདྲ་མ་འགྲོ་དོན་རྒྱ་གར་འདྲ་མ་འགྲོ་དོན་ད་ཁོ་ག་བ་སྐད་བཏང་ན་འགྲིག་ཟེར། རྒྱ་གར། ཨ་ལེ། རྒྱ་གར་མི་གསུམ་འདུག་མི་འདི་འདྲ་ལབ་གི། མི་གསུམ་ད་ངའི་ད་ག་ད་ང་དེ་མ་བྱན་ཡག་པོ་རེད་བ། ཚང་མ་བཟོས་ཡོད། དེ་ལ་ང་དེ་མ་བྱན་ཡག་པོ་རེད། གཉིས་པོའི་དགོངས་པ་བཞེས། ཞིམ་པོ་འདི་ག་ཟེར་ཀྲུང་ཡག་པོ་ཡོང་གི་འདུག་བཟོས་ཏེ་བཟོས་འདུག་གཉིས་པོའི་དགོངས་པ་བཞེས་ཡིན་པ། ད་དེ་ཡག་པོ་འདུག་ཨ་ལེ། ད་འདི་ལོ་འདི་ལས་ད་འདི་ཕེལ་རེད་ལེ་ཡིན། འདི་ལས་ཡག་རེད་རེད་རེད། ང་དེ་ཚོས་ཨ་ལོ་ཁོ་ཚོ་གཞན་ད་ཁོ་ཚོས་ད་ལས་ཀ་ཚང་མ་འགྲོ་སྟངས་ད་ནི་མི་འདུག་འདི་ལོ་ད་ཡག་པོ་ཤེས་ཀྱི་ཡོད། ཁོ་རང་ཚོ་ཕི་ནས་ཅིག་ཅིག་ཁ་ལོ་རེད། རེ་བ་དེ་མ་སོང་། ཕ་གི་མ་བྱན་ཚུར་ཁྲིད་ཡོང་བའི་འགྲོ་དེ་འདྲ་སྐད་ཆ་བཤད་ཡིན་ས་དང་པོ་ད། ཞོ་བོ་རྒྱལ་མཚན་གྱིས་དེ་ཡོད་ང་ཚོའི་ཚ་ཡག་པོ་ཡོད་ཟེར་ལབ་འགྲོ། ཡག་པོ་དཔེ་ཆགས་སོང་ཡ། ང་ཚོ་ཁྱིམ་གྱི་རང་ཁྲིད་འགྲོ་གི་ལབ་ཀྱི་འདུག་ཁོ་ལ་འགྲོ་གི་ལབ་ན་འགྲོ་གི་ཡིན་མདོག་མདོག་འདྲ་བྱས་ཡོང་གི། ངས་བྱས་ན་ཨ་ནི་ད་ང་ཚོ་150་གི་གྲ་སྒྲིག་ཞུས་ཡོད་ར། ལ་ས་ཡིན་ན་རེད་ཞལ་ལག་ད་ཚང་མ། དངོས་གནས་དངོས་གཞི་ག་ལ་ད་སླེབས་དུས་ག་ནས་200་ཙམ་ཞིག་སླེབས་འདུག་འདུག་འདུག་ཨ་ལེ་འདུག་ཨ་ལེ། ཨ་ནི་སླེབས་དུས་མང་པོ་ད་ཕྱི་ལོགས་མང་པོ་བསྡད་འདུག་ཕྱི་ལོགས་བསྡད་ར་ཨ་ལེ་འོ་འདི་གི་ཨོ། བསྡད་འདུག་ཨ་ནི་ཞལ་ལག་དང་ཆོས་ ཆོ་ག་ཡོང་གི་རེད་རེད་རེད། འདི་སྒང་ལ་ག་རེ་གསུངས་རེད་ལབ་ན། ད་ལྟ་ཚོགས་གཙོ་རྒྱལ་མཚན་ལགས་དང་ཁོང་རྣམ་ཚོ་གིས། མི་ང་ཞལ་ལག་ཅིག་བཞེས་ཚར་བའི་ཉིན་མོ་དེ་ལ་ཞལ་ལག་ད་ག་རང་བཟོ་རོགས་བྱེད་ཟེར་ལབ་རེད་རེད། ང་ལ་བཀའ་བཀྱོན་བཏང་ཡ་འདི་རོ། ང་ལ་བཀའ་བཀྱོན་རག་ཡ་འདི་འོ་འདི་རེད་ད། ཐོབ་རྒྱ་གོ་རྒྱ། ཉིན་གུང་ལབ་ན་འགྲིག་གོ། སྟོང་པ་དེ་ཡིན་ས་གོ་ལེ་ལེ་དེ་ཡིན་ས། རེད་རེད། རེད་རེད། ཐོབ་རྒྱ་གོ་རྒྱ་ལས་རོགས་དེ། སྤྱི་བཏང་ཁོ་རང་སྐད་ཆ་ཚང་མ་དཔེ། ང་ཚོ་དཔེ་གྲ་སྒྲིག་མེད་པ་ཡིན་ནའི་གྲ་སྒྲིག་ཡིན་པ་ནང་བཞིན་དཔེ་ཏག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 ་ཁོ་རང་རང་མ་འགྲིག་ལྷུན་ཡག་པོ་ཆགས། རེད་རེད། ཁོ་དམ་ཚིག་ཏུ་མ་སོང་ན་ གནམ་གཤིས་ཡག་པོ། ཡིན་ན་དེ་མི་མང་ལ་ཕུལ་ཐུབ་ཡ་དེ་ཡང་ཅིག་དྲང་པོ་ཞུས་པ་ན་རེད་བ། ལྟད་མོ་ལྟ་མཁན་རེད་ཚང་མ་མཉམ་དུ་མང་ང་དེ་དང་ཅིག་ཡོད་ར་སློབ་ཟུར་དེ་ཚོ་ཅིག་མི་མང་ལ་ཡང་ཚོར་བ་འདུག་བ། ང་རང་ས་གནས་མི་མང་ང་རང་ས་གནས་འབྲེལ་མཐུད་པ་ཡིན་ནའི་རེད་བ། རེད་རེད། དེ་ཁོ་རང་ཚོ་ཕྱི་ལོགས་ཕེབས་མཁན་ཚོ་ལ་ད་ཞལ་ལག་ཡག་པོ་ཅིག་རེད། ག་རེ་ཡིན་ནའི་མིན་ན་ཞལ་ལག་ཡག་པོ་ཅིག་དང་བསྡད་ས་ཡག་པོ་ཅིག་རེད་རེད། ཅིག་ཞུ་ཐུབ་ན་བསམ་དམིགས་ཡུལ་འདི་རེད་གཙོ་བོ། རེད་རེད། ད་དེ་བྱུང་བསྡད་ཡོད་རེད། ཨ་ནི་རེད་རེད། ཁོ་རང་ཚོ་ནས་བེད་ཁོ་ར་འདི་སྒང་ལ་ཡ་འདི་བསྔགས་བརྗོད་ཞུ་གི་འདུག་ཨ། རེད་རེད། འདི་དཔེ་ཡག་པོ་བྱུང་སོང་། ད་འདི་དགོས་ཡ་འདི་རེད་བ། ལ་དགོས་ཡ་དེ་འདི་རེད། ང་ཚོ་འདི་རེད་བ། ད་དགོས་ཡ་འདི་མ་གཏོགས་དགོས་ཡ་ཡོད་མ་རེད། ང་ཚོ་གནམ་གཤིས་འགྱུར་སོང་ཡ། ཨོ། ཚང་མ་ལ་མ་བྱན་ཆེན་མོ་གི་ཝའིཕ། པད་མ་དབང་མོ་བི་ལོག་རེད་བ། ག་རེ། པད་མ་དབང་མོ་ཌལ་ཧོ་ཟི། པད་མ་དབང་མོ་ཌལ་ཧོ་ཟི། ཨ་ནི་མོ་རང་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་རེད་བ། ད་ལྟ་མོ་རང་ཡང་འདི་གཅིག་པོ་རེད་བ། གསར་པ་རེད། ཨ་ནི་ད་ལྟ་བི་ལོག་བཟོ་གི་ཡོད་རེད། ད་ལྟ་སབ་སི་ཀ་རའི་བར་ག་ཚོད་ད་ལྟ་ག་ཚོད་600་ཙམ་འདུག་657་སླེབས་ཤག་ཨ་ནི་ད་དུང་ད་ང་ཚོ་སློབ་ཟུར་ཚང་མ་ལ་ཡ་འབོད་སྐུལ་ཞུ་ཡ་གཅིག་ལ་ཡ་ཨ་ནི་པད་མ་དབང་མོ་ལགས་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་སྒང་ལ་དེ་མདུན་ལ་ཡོད་རེད་བ། ཡི་གེ་དེ་པད་མ་དབང་མོ་ཌལ་ཧོ་ཟི་ལབ་ནས་ཨོ་དེ་ཆེ་ནལ་དེ་ལ་སབ་སི་ཀ་རའིབ་གནང་རོགས་གནང་ཞེས་ད་ང་ཚོ་དེ་འབྲེལ་མཐུད་པ་ཚང་མས་ཀྱི་ཚབ་ཞུས་བྱས་མ་རེད་ལ། རེད་བ་ལ། སློབ་ཟུར་ཚང་མ་ལ་ཡ་ན་ལགས་སོ། ད་ང་ཚོ་མར་འགྲོ་དགོས་རེད་བ་གཞན་པ། ཨ་ནི་རྒན་བསམ་གྲུབ་ལགས་ཀྱི་ཝའིཕ་རེད། རེད། བུ་མོ་རེད། བུ་རེད། ད་རྒན་བསམ་ལ་ད་རིང་འདར་བ། ང་རང་ཚོ་དེ་ནང་མི་གང་ས། འཛོམས་དུས་ཙམ་པ་ལབ། དེ་ཁོ་རང་སྤུ་གུ་ནས་ཤི་ནས་དེ་རྒན་པ་བར་དུ་ཡིན་ནའི་འོ་ནས་དེ་འདྲའི་ཅི་ལས་འགུལ་གྱི་ཆུ་ཤོག་ཤག་ཅིག་ཕུལ་རེད། དེ་ནས་ཨ་ཅག་ཆུ་ནས་ཁོ་རང་ད་ཆུ་ནས་བཞེས་མེད། ཨ་ཅག་ཙམ་མ་རེད། བུ་མོ་གས་དེ་འདྲའི་རེད་ཤག་མཇལ་དར་ཅིག་བཞེས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཕྱག་ལས་དཔེ་མི་སྲིད་ཡག་པོ་གནང་སོང་ར། ཨོ་སྐལ་བཟང་པའི་བདག་རང་རེད་ད། ཨ་ཕི་སྒྲོལ་མ་ལགས། ཨིན་ཙམ་གྱི་དེ་ཁ་སང་དང་བླངས་དོན་གྱི་ཆ་ཚང་ལས་ང་ཁ་བཏགས་ཅིག་དང་འདུག་སེ་ཤོག་ཆག་ཅིག་ཕུལ་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན་ད། ད་དེ་བཞེས་རོགས་གནང་། ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ་གནང་། ལས་ཀ་དཔེ་མི་སྲིད་ཡག་པོ་བྱས་སོང་། བཀའ་དྲིན་ཆེ། ག་དུས་ནས་ཁུར་ལེན་མཁན་ཞིག་རེད། བུད་མེད་ལྷན་ཚོགས་ཚོགས་གཙོར་ད་ལྟ་གནས་སྐབས་གནང་། རེད་རེད། ཨ་ནི་དེ་ཁོ་ལས་ཀ་ལ་ད་མི་ག་དུས་ནས་འགན་འཁྱེར་གི་འདུག་རེད། སྤྱི་སེམས་ཞུ་ཡོད་རེད། ང་ཚོ་ད་ལྟ་ནས་མ་རེད། རེད་རེད། ཨ་ནི་མོ་རང་སློབ་ཟུར་མ་རེད་ད། རེད་བ། མོ་རང་སློབ་ཟུར་མ་རེད་རེད་བ། སློབ་ཟུར་ཡང་མ་རེད། རེད། དེ་ད་ཡིན་ནའི་ལས་ཀ་ལ་བེད་ཁོ་རེད། མི་མང་གི་ཚབ་ཞུས་བྱས་རེད། ང་ཚོ་ད་ལོ་15་20་མཉམ་དུ་ལས་ཀ་བྱེད་མཁན་བྱས་རེད་བ། རེད་རེད། ཐུགས་རྗེ་ཆེ་ལགས། ཨ་ནི། ལགས་སོ། ཐུགས་རྗེ་ཆེ་གནང་ཡིན་ལ། ཕྱག་ལས་དཔེ་ཡག་པོ་གནང་སོང་། ཡང་གིས་ཐུགས་རྗེ་ཆེ་གནང་། དཔེ་ཞིམ་པོ་བྱུང་སོང་། ཐུགས་རྗེ་ཆེ་གནང་། ལགས་སོ་བཀའ་དྲིན་ཆེ། ལགས་སོ། ད་དེ་ནས་ང་ཚོ་ད་གཅིག་ལྷག་རེད་འདུག་མ་ག་ཁ་ས་མོ་མི་གར་བཀྲ་ཤིས་སྒྲོལ་མ་རེད་བ། ཨོ་བཀྲ་ཤིས་སྒྲོལ་མ་ལགས་ནི་མོ་རང་ཡང་སློབ་ཟུར་མ་རེད་རེད་བ། ཡིན་ན་དེ་དང་བླངས་ཀྱི་ཐོག་ནས་ཨ་ནི་ཅིག་རྒན་བསམ་གྲུབ་ལགས་ཀྱིས་ཡོང་རོགས་བྱེད། རོགས་པ་བྱེད་རོགས་བྱེད་ཞུས་ནས་ཨ་ནི་ལས་ཀ་དེ་ཚོ་དཔེ་མི་སྲིད་ཡག་པོ་གནང་སོང་ར། དེ་བྱས་ཙང་འདི་ཡིན་དུས་ད་ལྟ་མོ་རང་བཟོ་གྲྭ་ལ་ཕར་ཕྱིན་ཚར་ཤག་ད་ང་ཚོ་དེ་སྒྲོལ་མ་ལགས་ལ་སྐུ་ཅི་དེ་ནོ། མོ་མེ་བཀྲ་ཤིས་སྒྲོལ་མ་ལགས་ལོ་ཤུགས་ཆག་དེ་སྐུ་ཅི། ཨོ་ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ་ལགས་རོགས་བྱེད་ལོ། ལས་ཀ་དཔེ་ཡག་པོ་བྱས་སོང་། ཐུགས་རྗེ་ཆེ་གནང་ཞུ་རོགས་གནང་། ཨོ། སློབ་ཟུར་གྱི་ཅ་ལག་ལྷག་མ་འདི་ཆ་ཚང་ཐོ་རྒྱབ་ཚར་ཡོད་རེད་བ། འདི་ལྷག་ཡོད་རེད། གཅིག་ལྷག་ཡོད་རེད། འདི་ཊུབ་གྲངས་ཀ་ཆ་ཚང་ཡོད། ད་ག་ནང་བཞིན་LED་འདི་ལྷག་འདི་ཡོད་རེད། ཨེགས་ཊེན་ཤན་འདི་ལྷག་འདི་ཡོད་རེད། ཨོ་དེ་ནས་ད་ང་ཚོ་གློག་ཅ་ལག་དེ་བྱས། དེ་ནས་འདི་རྗེས་མ་ཡང་ང་ཚོ་འཛོམས་འཛོམས་བྱས་པ་ཡིན། འདི་དུས་པའི་ཌིས་པོ་ཟལ་འདི་བྱས། ཨ་ནི་ཕྱགས་མ་ཁང་ཁ་ཤས་བྱས། ཨ་ནི་འདི་ཝའི་པར་བྱས། ཨ་ནི་གཙང་མ་བཟོས། ཅ་ལག་ད་ག་རང་རེད། རེད་བ་ལ། ཨ་ནི་འདི་མཉམ་དུ་ལ་དེ་དཔུང་རྟགས་དེ་ལྷག་དེ་ཡོད་རེད། ཨོ་དཔུང་རྟགས་ཀྱི་ཐག་པ་དེ་རེད། ལགས་སོ། ཨ་ནི་ང་ཚོ་དེ་རིང་གི་ལས་ཀ་དེ་རྒྱ་མཚོ་ལ། དེ་བྱམས་ཆེན་ལགས་ཆ་ཚང་ཅིག་ང་ཚོ་ཐོ་རྒྱབ་འདུག་བཞག་ཡོད། ལགས་སོ། སྤྱིར་བཏང་ད་བརྟན་བཞུགས་ཨ་ནི་གཟབ་རྒྱས་ལབ་དགོས་རེད་བ། གྷི་རན་བརྟན་བཞུགས་སོགས་སུ་ཆགས་རྗེས་ལ་ང་ཚོའི་ཕེར་ཝེལ་པར་ཊི་ལབ་ནས་མ་འགྲིག་ཡོད་མ། ད་ང་ཚོ་སློབ་ཟུར་ཚང་མ་འཛོམས་རྗེས་ཨ་ནི་ང་ཚོ་ད་དེ་ཐུགས་སྤྲོ་ལབ་ནས་རེད། ཨ་ནི་གེཊ་ཊུ་གེ་དར་ལབ་ནས་རེད། ཨ་ནི་དེའི་རྗེས་ལ་ད་ཅ་ལག་ལྷག་མ་འདི་ད་གནས་སྐབས་རང་ང་འདུག་ཅིག་ང་ཚོ་ཚུར་བསྡུས་ཡོད། ཨ་ནི་སྐབས་དེར་དུས་ལ་རེ་བ་གི་ལ་ག་འདྲས་ག་འདྲས་བེད་སྤྱོད་འགྲོ་གི་འདུག་ང་ཚོ་ལྟ་གི་ལྟ་གི་བྱས། ཨ་ནི་ཆ་ཚང་ཅིག་དེ་ཐོ་བྲིས་ནས་བཞག་ཡོད། बहुत बहुत धन्यवाद जी। वो बोल रहा है कि टैंकर का जो पानी रेट कम कर दिया ना, उसके लिए बहुत बहुत धन्यवाद। हाँ जी। नहीं, नहीं, अंकल कहाँ देगा? अंकल थोड़ा सा, इतना बढ़िया अंकल है हमारा। ད་ང་ཚོ་དེ་ལས་ཀ་ཆ་ཚང་རོགས་ཀྱི་ཐུགས་རྗེ་ལེགས་འབུལ་གྱི་ལས་ཀ་ཆ་ཚང་ཚར་བྱས། ང་ཚོ་དེ་ད་ལོ་སློབ་ཟུར་ལ་ཡ་ད་ཅ་ལག་ལྷག་མ་རོགས་ཀྱི་འདི་འདྲ་རོགས་ཀྱི་ཡིན། ཨ་ནི་གློག་འདི་ཚོ་ཆ་ཚང་ཅིག་མ་ད་ཆ་ཚང་ལ་ན་འདི་ཁ་ལོ་ད། ད་སློབ་གྲྭ་ལ་ཡ་གློག་གར་སྐྱོག་འདི་ཚོ་ང་ཚོ་མ་བཀོག་རེད། གང་ཡིན་ཟེར་ན་སློབ་གྲྭ་འདི་ད་ལྟ་ཡང་ཡང་གནས་མ་གནས་དང་མང་པོ་ཅིག་ཡོད་རེད་བ། བྱས་ཙང་ཨ་ནི་བཞག་ནས་ཆོག་མི་འདུག་འདི་རིགས་དྲན་ནས་རེད་བ། རྒྱ་མཚོ་ལ་ང་ཚོ་མ་བཀོག་དགོས་རྒྱུ་མཚན་འདི་རེད་བ། འདི་འདྲ་རེད་ལ། ཅ་ལག་ཚང་མ་ཚུར་རང་འཇགས་ཞུ་དགོས་རྒྱུ་མཚན་འདི་སློབ་གྲྭ་སྒོ་བརྒྱབ་འདུག་འདུག་ཨ་ནི་བཞག་པ་ཡིན་ན་ཕན་ཐོགས་ནི་ཆེ་མི་འདུག་འདི་ད་ས་གནས་ལ་འདུག་ཟེར་ཅིག་ལས་སུ་ན་ཁོ་ག་བ་ཡིན་ན་ཕན་ཞིག་ཐོགས་འདུག་རེད་བ། ཨ་ནི་ཅིག་ཨོ་དེ་འདྲས་ཅིག་སྐད་འདྲ་ང་ཚོ་ཚུར་ཞུ་རྒྱུ་རེད་ལ། འདིའི་བྱས་ཨ་ནི་མ་ཟད་ད་ལྟ་ང་ཚོ་འདི་ཡང་ཆ་ཚང་ལ་ནི་ཡང་བརྒྱ་ཆ་100་ཐམ་པ་ཚང་མ་བཀོག་མེད་རེད་བ། ཁ་ཤས་ཅིག་ཕ་གིར་ད་ལྟ་སྒོ་ཐག་ཆོད་སྒོ་ཐག་ཆོད་དེ་བ་གློག་བལབ་དང་ཅིག་ཊུབ་ལའིཊ་ཁ་ཤས་ཤིག་དེ་འདྲས་ང་རང་ཚོ་ངོས་ནས་དེ་འདྲས་བཞག་ཡོད། ཨ་ནི་ད་དེ་རིང་དེ་ང་ཚོ་ལས་ཀ་དེ་ཚོ་དཔེ་མི་སྲིད་ཡག་པོ་ཚར་སོང་། ཨ་ནི་ད་ད་ལྟ་རྩིས་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོ་ཁ་སང་ནས་ང་ཚོ་ཉི་མ་གཅིག་ཙམ་ང་ཚོ་རྩིས་སྒང་ལ་ཡ་ད་ཅིག་བྱུང་དང་སོང་དེ་ཚོ་རྩིས་སྒང་ལ་ཡ་གཙང་མ་བཟོས་རེད། རྒྱལ་མཚན་ལགས་ལ་ཡ་འབོད་སྐུལ་ཞུ་ཡ་གཅིག་ལ་ཡ་ད་ང་ཚོ་བྱུང་སོང་ག་ཚོད་ཡོད་མེད་ཀྱི་དངུལ་འབོར་གཅིག་མདོར་བསྡུས་འདྲ་བོ་གཅིག་ཨ་ནི་ཞུ་རོགས་གནང་ཞུ་ཡ་ཡིན། བྱས་ཙང་དེ་ཡིན་དུས་ད་རྩིས་དང་འབྲེལ་བའི་ཐོག་ནས་རྒྱལ་མཚན་ལགས་ཀྱིས་ད་འདི་ནས་མར་རོབ་ཙམ་ཞིག་གསལ་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། འདི་ལ་འདི་འདྲ་རེད། ད་རྩིས་ཞིབ་ཕྲ་འདི་ད་ང་ཚོས་ད་དྲ་རྒྱ་ནང་ཕུལ་ཡོང་གི་རེད། ད་ཡིན་ནའི་རོབ་ཙམ་འདྲ་ཅིག་ཞུས་པ་ཡིན་ན། ང་ཚོ་རྩ་བའི་བྱུང་དེ་793,652་འདི་ང་ཚོ་ལ་བྱུང་རེད། ཁྱོན་བསྡོམས་ཀྱི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཟུར་དངུལ་གྱི་ང་ཚོ་ད་བརྟན་བཞུགས་ཀྱི་དངུལ་དེ་ང་ཚོ་ད་དེ་མི་མང་གི་ད་དེ་དུ་བ་ཞལ་ལག་དང་དེ་འདྲ་ལ་བེད་སྤྱོད་གཏོང་གི་མེད་གསུངས་ཡོད་པ། དེ་ཡིན་ཙང་ཟུར་དངུལ་དེ་ལྷག་མ་འདི་ང་ལ་ད་དེ་ཨ་རི་གི་ཆོས་གྲགས་ལགས་ཀྱི་གནང་ཡ་དེ་321,342། 321,342་དེ་ང་ལ་འདུག་བྱུང་། དེ་ནས་ཀེ་ཤི་ཁོ་ར་རེད་བ། དེ་ད་ལོ་འདི་ལ་ཨ་ནི་སློབ་ཟུར་དེ་ད་འདི་བ་ཉི་མ་གཉིས་ཡ་བརྒྱུད་རིམ་གྱི་ནང་ལ་ཨ་ནི་ང་ཚོ་སི་ཊེཇ་ཤོ་རེད། ཏམ་བོ་ལ་རེད། ཨ་ནི་ཞིབ་ཕྲ་དེ་འདྲ་ཡང་ཁ་ཁ་སྟོན་དགོས་ན་ང་ཚོ་རྗེས་ལ་རྩིས་སྐོར་ཕུལ་གྱི་ཡིན། ནས་རོབ་ཙམ་དེ་ 3,068,350། འདི་ཚོ་བསྡོམས་ནས། འདི་ཚོ་བསྡོམས་ནས་ང་ཚོས་ཀྱི་ད་དེ་ཉི་མ་གཉིས་ཀྱི་བརྒྱུད་རིམ་རེད། ཟུར་དངུལ་རེད། ཚང་མ་ཡར་བསྡོམས་ནས་ 7,093,653། འདི་ང་ཚོའི་བྱུང་རེད། 7,903,652་འདི་ང་ཚོའི་བྱུང་བྱས། སོང་འདི་5,030,031་དང་སྒོར་མོ་17། 5,030,031་དང་རྒྱ་མེད་17། ད་འདི་ཕར་སོང་རེད། དེ་སོང་བྱས་ལ་ང་ཚོ་ལ་ད་ནེཊ་བེ་ལེན་སི་དེ་ 2,062,635། འོ་དེ་བྱས་ནས་བེ་ལེན་སི་ཆགས་ཀྱི་འདུག་རྣམ་པ་ཚོ་ལ་ད་ཞིབ་ཕྲ་མ་ང་ཚོ་བྲིས་ནས་ཕར་བསྐུར་གྱི་ཡིན། འདི་མ་ཟད་པའི་ང་ཚོ་སི་ཊེཇ་ཤོ་དང་འདི་གས་ལ་ཡ་ང་ཚོ་ལ་ཞལ་འདེབས་ག་རེ་གནང་གི་ཡོད་ནས་འདི་གས་ཆ་ཚང་ང་ཚོ་ཐོ་གཞུང་བྲིས་ཡོད་རེད། འདི་གས་ཚང་མ་ཁ་སང་ཐོ་གཞུང་ཀློག་ཡིན། ཀློག་པའི་བརྒྱུད་རིམ་ནང་ལ་ཆད་ལྷག་མཐོང་མ་སོང་། དེ་ཡིན་ད་ཆད་ལྷག་མེད་པ་བཟོ་འགྲོ་ཅིག་འདྲ་ཡིན། དེ་ཡིན་ནས་ད་མི་ཟེར་མཁན་ཚོ་ནོར་འཁྲུལ་ཡོང་སྲིད་པ་རེད་པ། རྩིས་ཟེར་མཁན་གཙང་མ་དགོས་དུས་ཙམ་པ་ནས་ད་ནས་ཞུ་ཡ་ལ་ཆད་ལྷག་དེ་འདྲ་ཡོད་པ་ཡིན་ན་ངེས་པར་དུ་གསུང་རོགས་གནང་ཟེར་བ། རྩིས་དེ་གང་གཙང་གཙང་གང་གཟབ་གཟབ་ད་ང་རང་ཚོ་གཞིས་ཆགས་ད་ཧ་ལམ་ཉི་མ་གཅིག་དང་ཕྱེད་ཀ་འདུག་བྱས་ནས་བསྡད་ཡིན། ཨ་ནི་དེའི་བརྒྱུད་རིམ་ནང་ད་ག་ཚོད་གཙང་མ་ཆགས་ཐུབ་ཐུབ་འགྲོ་ཅིག་ང་ཚོ་གཙང་མ་བཟོས་ཡོད། ཡིན་ནའི་དོགས་འདྲི་དེ་འདྲ་ཡོད་ན་ཨ་ནི་དགའ་བསུ་ཡོད། ཨ་ནི་ངེས་པར་དུ་དྲི་བ་དྲིས་ལན་ག་རེ་ཡོད་ན་གནང་རོགས་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཨ་ནི་གཙོ་བོ་དེ་ད་སློབ་ཟུར་ཨ་ནི་དེ་ཕེབས་དུས་ཁོ་རང་ཚོ་ལ་ཡང་སྤྲོ་པོ་ཞེ་པོ་བྱུང་འདུག་ཁོ་རང་ཚོ་ལ་དགོས་ཡ་དེ་གཙོ་བོ་དེ་ད་ག་རང་རེད། ཨ་ནི་མཉམ་དུ་ལ་ཡ་ད་ང་ཚོ་ཕྱག་རོགས་གནང་མཁན་མ་བྱན་གཙོ་བོ་བྱས་པའི་གི་ཨ་ནི་ཕྱག་རོགས་གནང་མཁན་རེད། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་ཁ་སང་ང་ཚོ་དེ་མ་གི་སི་ཊེཇ་ཤོ་ཨ་ནི་ཉིན་མང་པོ་ཅིག་སྦྱོང་བརྡར་བྱས་བྱས་ཨ་ནི་དཀའ་ལས་མང་པོ་བསྐྱོན་བྱས། བྱས་ཙང་དེ་ལ་ཡ་བྱམས་པ་གཙོ་བོ་བྱས་པའི་གི་བུ་མོ་བྱམས་པ་གཙོ་བོ་བྱས་པའི་གི་ང་ཚོ་ད་གཞིས་ཆགས་འདི་རེད། ཆ་ཚང་འདི་རེད་བ་ལ་གཞས་སྣ་འཁྲབ་སྟོན་གནང་མཁན་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་མ་ཟད་ད་སློབ་ཟུར་ད་ཅིག་ཨ་རི་རེད། ཕྱོགས་མཐའ་ཁག་རེད། ཚང་མ་སོ་སོ་ནང་ལ་ཕེབས་ཙང་ད་ནང་ལ་འབྱོར་ཡོད་ཤག་རེད། བདེ་པོ་ཐང་པོ་ཐོག་ནས་འབྱོར་ཡོད་ཤག་རེད། ཨ་ནི་སྐུ་གཟུགས་གསལ་ཐང་ཡོང་བའི་གི་སྨོན་ལམ་དང་། ཨ་ནི་ཅིག་མ་འོངས་པ་བསྐྱར་དུ་མཇལ་བའི་གི་སྨོན་ལམ་དང་། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།